དེ་ལ་སྐུར་བ་གསུམ་སྟེ། ད་འཁོར་བ་མཐོ་རིས་གསུམ་དང་ངན་སོང་གསུམ་པོ་གང་ལ་སྐྱེས་ཀྱང་མདོར་ན་ཅིག་སྡུག་བསྔལ་གྱི་གླིང་སྡུག་བསྔལ་གྱི་འོབས་མེ་མ་མུར་གྱི་འོབས་ལྟ་བུ་ཅན་གྱི་བདེ་བའི་གོ་སྐབས་ཅུང་ཟད་ཙམ་མེད་པར་འཁོར་བ་ཁ་ཅིག་རྩེ་ཙམ་ལ་ཡང་བདེ་བ་ནམ་ཡང་ཡོད་མ་ཡིན་པའི་དོན་དེ། སེམས་ཡོངས་སུ་འབྱོངས་ཟིན་པ་དང་དེ་ལ་ཡོངས་སུ་འདྲིས་ཟིན་པ་དེ་ཉམས་སུ་བླངས་པའི་གི་མྱོང་བས་རྒྱུད་ཡོངས་སུ་བརླན་ཟིན་པའི་རྒྱུ་མཚན་དུ་དེ་འཁོར་གསུམ་འཁོར་བ་གང་ལ་བལྟས་ཀྱང་གང་ལ་བསམས་ཀྱང་སྐྱོ་ཤས་ཁྱད་པར་ཅན་གྱི་དུ་ཞེན་པ་ལོག་པ་དེའི་སྟེང་དུ་ལ་དེ་སེམས་ཅན་སུ་དང་འབྲེལ་ན་ཡང་རང་གཞན་ཐམས་ཅད་དེ་ལྟ་བུའི་གི་དེ་ནི་ཡོན་ཏན་དེ་འདི་ལ་ཡར་ཁྲིད་ཐུབ་མཁན་འདྲེན་ཐུབ་མཁན་ཅིག་གི་བཀུག་ཐུབ་མཁན་ཅིག་དེ་འདྲ་ཅིག་དགོས་ཀྱི་རེད་གསུངས་རེད། དེ་ལ་སྐུར་བ་ཞེས་པ། གང་ལ་གང་འདུལ་གྱི་སྒོ་ནས་སློབ་མ་རྗེས་སུ་འཛིན་པའི་གི་ཐབས་ལ་མཁས་པ་ཅན་ཅིག་དགོས་ཀྱི་རེད་གསུངས་རེད། དེ་ཡང་བླ་མ་ཁ་ཤས་ཡོད་རེད། ང་ནི་རྟོགས་པ་མཐོན་པོ་ཡིན། སུ་མ་འགྲིག་ན་མི་འགྲིག་ཅི་བསྟན་གསུངས་པ་ལྟ་བུ། ང་ནི་མཁས་པ་ཆེན་པོ་ཡིན་ཡིན་ཏེ། མཁས་པ་ང་ལས་མཁས་ནི་སུ་ཡང་མེད་ཀྱང་ཡིན་ན་ཡང་སུ་ལ་མཁོ་དགོས་མེད་ན་ཅི་བསྟན་གསུངས་པ་ལྟ་བུ་དེ་འདྲ་མ་ཡིན། ཅན་གྱི་གང་ཟག་ཐམས་ཅད་ལ་ཡང་དེ་ནི་ཞི་རྒྱས་དབང་དྲག་གི་གདུལ་བྱ་སྤྱོད་པའི་གི་གདུལ་བྱ་བསམ་གྱིས་མི་ཁྱབ་པ་ཁམས་དང་དབང་པོ་མོས་པ་བསམ་པ་བསམ་གྱིས་མི་ཁྱབ་པ་ཡོད་བསྡད་པ་ཐམས་ཅད་ཚང་མ་གང་ལ་གང་འདུལ་དེ་ལ་དེ་དུ་སྟོན་ཤེས་པ་ཅན་གྱི་མཁས་པ་ལ་མཁས་པའི་ཡོན་ཏན་གྱི་སྒོ་ནས་རྗེས་སུ་འདྲེན་ཐུབ་པ་ཅན་གྱི་འབྲིང་ལ་འབྲིང་གི་ཐབས་ཀྱི་སྒོ་ནས་བསྟན་ཆོག་པ་དང་ཐ་མ་ལ་ཐ་མའི་འདུ་ཤེས་ཀྱི་སྟོབས་ཀྱི་སྒོ་ནས་བསྟན་ནས་མདོར་ན་སློབ་མ་ཐམས་ཅད་དུ་ཆོས་མེད་ཆོས་ལ་བཀོད་ཐུབ་མཁན་ཆོས་པ་ལམ་དུ་བྱེད་ཐུབ་མཁན་ཞི་རྒྱས་ཆོས་ཀྱི་འབྲས་བུ་གན་དུ་བྱེད་ཐུབ་མཁན་ལམ་གྱི་འབྲས་བུ་ལ་སྦྱོར་བའི་གི་ཐབས་རྣམ་གྲངས་སྣ་ཚོགས་པ་གང་ལ་ཡང་ཐོགས་པ་མི་མངའ་བ་འོ་ད་དེ་འདྲའི་ཅིག་དགོས་ཀྱི་རེད་གསུངས་རེད། ཡང་དེ་རིང་ཁ་སང་ང་རང་ཚོ་གི་བླ་མ་ཐམས་ཅད་ཀྱི་ཀྱི་གདུལ་བྱ་ཐམས་ཅད་ཀྱི་འགྲོ་དོན་སྣ་ཚོགས་པ་དང་གདུལ་བྱའི་གི་རྒྱུད་སྣ་ཚོགས་པའི་ཁམས་བསམ་པ་ལ་སྟོན་པའི་མཛད་སྤྱོད་ཏོག་ཙམ་ཏོག་ཙམ་སྣ་ཚོགས་པ་འདྲ་བོ་མཐོང་ཡོང་དུས། དེ་ཡང་མི་མང་ཐམས་ཅད་ཚང་མ་ཐམས་ཅད་ཀྱིས་ད་བླ་མ་ཟེར་བའི་དོ་སྐུ་སེང་གེ་དེ་ནི་སྐུ་འདྲ་ཅིག་དགོས་འདྲ་བོ་ཅིག་ལྕགས་ར་སོང་སོང་ལ་ཁ་མིག་ལྟ་དགའ་པོ་སྐུ་འདྲ་འདྲ་བོ་ཅིག་ག་དུས་བལྟས་ན་ཙུག་གེ་འདུག་འདུག་མི་ཅན་གྱི། དེ་འདྲ་ཅིག་དགོས་སྣང་ཤར། ཞི་རྒྱས་དབང་དྲག་དང་གཅིག་གིས་དྲག་པོ་མངོན་སྤྱོད་ཀྱི་ཐབས་ལ་སོགས་པ་ལ་ཕྲན་བུ་ཕྲན་བུ་གཡོ་འགུལ་བྱེད་ཡོང་དུས་དེ་ནི་ཁོ་མ་རེད་ཟེར་ནས་ཁོ་མི་བདེན་ཟེར་ནས་དེ་ནས་ཡང་བཤད་སྐུལ་བྱེད། དེའི་སྟོབས་ཀྱི་སྒོ་ནས་དམ་ཚིག་ཆག་ཉམས་མང་པོ་ཅིག་བསགས། སྡུག་སྡིག་པའི་རྣམ་གྲངས་ཅིག་གཞན་ཐུབ་དགོས་པ་ཡོད་མ་རེད། ཐུབ་དགོས་ན་ཐུབ་པའི་གི་ནུས་པ་མེད་པ། རང་ཐུབ་མི་དགོས་ཀྱང་རང་ཐུབ་བྱེད་ཀྱི་སྡིག་པ་སྡིག་སྒྲིབ་ཉེས་ལྟུང་མང་པོ་ཅིག་བསགས། ཁམས་གསུམ་སེམས་ཅན་བསད་ལས་སྡིག་ཆེ་བའི་བྱང་ཆུབ་སེམས་དཔའ་རྣམས་སྐུར་པ་བཏབ་ག་དོན་མེད་སྡིག་ཅན་དེ་རང་གིས་བསགས། དེ་སྡིག་ཅན་དེ་རང་གིས་ཁུར་ནས་འོག་རིམ་འོག་ནས་མཐོང་གོ་ཞིག་ཚེ་སྟོད་ལས་ཚེ་སྨད་སྡུག་པ། ཚེ་སྨད་ལས་བར་དོ་སྡུག་པ། བར་དོ་ལས་ཕྱི་མ་སྡུག་པ་ཞིག་དེ་མི་མང་འགྲོ་རྒྱག་མཁན་དེ་འདྲའི་ཡང་བསམ་གྱིས་མི་ཁྱབ་པ་མང་པོ་རེད། དེ་དེ་འདྲ་མ་རེད། བླ་མའི་གི་ཐུགས་རྒྱུད་ངོ་མ་རྟོགས་པ་མཆོག་ལྡན་གྱི་གང་ཟག་ཐམས་ཅད་ཀྱི་མཛད་སྤྱོད་ཀྱི་རྟོགས་པ་ལ་བལྟ་རྒྱུ་ཡོད་མ་རེད། གདུལ་བྱ་རྣམ་གྲངས་སྣ་ཚོགས་པ་འདུལ་དགོས་ཀྱི་ཡོད་དུས་དེ་འདུལ་བྱེད་སྤྱོད་པའི་ཐབས་དང་གཉེན་པོ་དེ་སྣ་ཚོགས་པ་ཤེས་ཐུབ་པ་དགོས་པ་ཅིག་དང་ཤེས་པའི་ཐོག་ནས་ནུས་པ་ཅིག་གིས་སྐྱོབ་དགོས་པ་ཅིག་འོ་དེ་འདྲ་བོ་ཅན་གྱི་རེད། མ་གཏོགས་སྐུ་འདྲ་ལྟ་བུ་ཙུག་གེ་བསྡད་བསྡད་པ་ཅན་གྱི། སུ་ལ་ཡང་ཕན་ཐོགས་མ་བྱུང་ན་ཙུག་གེ་བསྡད་ཡང་ཅི་ཕན། འོ་དེ་འདྲའི་ཅན་གྱི་རེད། དེ་ནི་སུ་ལ་སུ་དང་འབྲེལ་ན་སུ་ལ་ཕན་ཐོགས་ཚར་འདི་ཚོ་ཙུག་གེ་མ་བསྡད་ཀྱང་དེ་ནི་འགྲིག་དགོས་རྒྱུ་ཅན་གྱི་དོན་དག་ཕན་ཐོགས་གྲུབ་འབྲས་བྱུང་ཚར་ནས་ཚར་བ་རེད། དེ་ཡིན་དུས་སློབ་མ་རྗེས་སུ་འཛིན་པའི་གི་ཐབས་སྣ་ཚོགས་ལ་མཁས་པ་ཅན་གྱི་དགོས་གསུངས་པ་རེད། དེ་ནས་བླ་མའི་བཀའ་བཞིན་དུ་སྒྲུབ་པས་ནི་བརྒྱུད་པའི་བྱིན་རླབས་དང་ལྡན་པ་ཅན་དེ་བླ་མའི་བླ་མ་གོང་མའི་གོང་མ་བླ་མ་རང་ལ་ཡང་བླ་མ་གཅིག་ཡོད་རེད། བླ་མ་ལ་བླ་མ་མ་བསྟེན་པ་ཅན་གྱི་དེ་ནི་བླ་མར་གྱུར་ཐབས་རྩ་ནས་མེད་པ་ཅན་གྱི་ཡིན་དུས་རང་གི་བླ་མ་སུ་ཡིན་པ་དེ་རང་གི་མཎྜལ་ལས་ལྷག་པ་རང་གི་སྙིང་གི་སྲོག་རྩ་ལས་ལྷག་པ་ཅན་གྱི་བཀུར་ཐུབ་མཁན་སྤྱི་བོའི་གཙུག་ཏུ་བཀུར། དེ་གི་དགོངས་སྤྱོད་ལྷ་ལ་མཁས་པ་ཅན་གྱི་བརྒྱུད་པའི་བྱིན་རླབས་ཟམ་མ་ཆད་པ་གི་བརྒྱུད་པ་བྱིན་རླབས་ཐུགས་རྒྱུད་དུ་ལྡན་ཡོད་པ་ཅན་དེ་འདྲ་ཅིག་དགོས་ཀྱི་རེད་གསུངས། བརྒྱུད་པའི་བྱིན་རླབས་དང་ལྡན་པ། དེ་ལྟ་བུའི་ཞིག་ལ་བསྟེན་དགོས་ཏེ་གསུངས་རེད། དེ་ལྟ་བུའི་ཞིག་ལ་བསྟེན་དགོས་པའི་རྒྱུ་མཚན་ད་བླ་མ་ཟེར་མཁན་མཚན་ཉིད་དེ་ཚོ་ཐམས་ཅད་ཚང་མཁན་གྱི་བླ་མ་ཅིག་འདུག་ན་ད་བསྟེན་སྐྱོང་གཅིག་ཏུ། དེ་ནི་རང་གི་བསྟེན་པ་པོ་གི་གང་ཟག་གི་བསྟེན་ཐབས་ཀྱི་སྣ་ཚོགས་ལ་མ་ཞུགས་ན་བསྟེན་རྒྱུ་ཅིག་གི་བླ་མ་དེ་གི་ཐུགས་རྒྱུད་ལ་ཡོད་པའི་གི་དངོས་གྲུབ། ཡོན་ཏན་ཆེ་འབྲིང་ཆུང་གསུམ་སྙིང་པོ་ཐམས་ཅད་དེ་བླ་མའི་ཐུགས་རྒྱུད་ལ་ཡོད་པའི་གི་ཡོན་ཏན་གྱི་སྙིང་པོ་ཐམས་ཅད་ཡོངས་སུ་ལེན་ཤེས་པའི་གི་ཐབས་དང་ལེན་ནུས་པའི་གི་ནུས་པ་དེ། ད་སློབ་མ་ཁྱོད་རང་ལ་གི་ནུས་པ་དེ་གི་ཤེས་ན་ཐབས་ཅིག་གི་འདང་ན་དེ་ནི་ལེན་ཆོག་ཆོག་ཅན་གྱི་དེ་ལ་ཡོད་བསྡད་པ་ཅན་གྱི་ལེན་རྒྱུ་ཐམས་ཅད་དེ་ལེན་ཚར་ནས་བཟུང་དེ་ལ་ཁེ་བཟང་རང་མ་གཏོགས་གྱུར་པའི་གཞན་སུ་ལ་ཡང་མེད་དགོས་པ་ཅིག་གི་དོན་དག་གནད་འགག་དེ་ཤེས་པ་བྱས་ནས་དེ་ནི་བླ་མ་ལ་བསྟེན་པའི་གི་ཐབས། དེ་སོགས་ཐམས་ཅད་རང་གི་སྲོག་དང་མཎྜལ་ལྷག་པ་ཚུལ་དུ་དེ་ནས་སྙིང་པོ་ལེན་པའི་ཆེད་དུ་ལ་བསྟེན་དགོས་ཀྱི་རེད་གསུངས་རེད། དེ་གི་ཡོན་ཚུལ་དེ་ཡང་དེ་ནས་ད་ལྟ་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པ་ཁོང་རྣམ་པ་ནང་མདོ་རྒྱུད་མན་ངག་བསྟན་བཅོས་དག་ལ་ཇི་ལྟར་བྱུང་བའི་གི་དོན་ཐམས་ཅད་ཚིགས་བཅད་ཀྱི་ནང་ལ་དེ་གསུངས་བཞག་པའི་དོན་ཐམས་ཅད་འདི་ནས་མར་དྲངས་བཞག་འདུག་ཁྱད་པར་མན་ངག་བསྟན་པའི་བླ་མ་ནི། དབང་ཐོབ་དམ་ཚིག་ལ་གནས་ཤིང་། ཤིན་ཏུ་ཞི་གསུངས་པ་ཅིག་ད་ལྟ་གོང་ནས་བཤད་ཟིན་པའི་ཁྱད་ཆོས་དེ་ཚོ་ཐམས་ཅད་རེད། བརྗོད་པའི་བྱིན་རླབས་དབང་གི་ཆུ་བོ་ཐམས་ཅད་ཡོངས་སུ་རྫོགས་པ་གསུངས་ཏེ་དབང་ཐམས་ཅད་ཡོངས་སུ་ཐོབ་ཟིན་པ་ཅིག་དེ་འདྲའི་དགོས་རེད་གསུངས། རང་རྒྱུད་དབང་གིས་ཐོབ་ཟིན་པ་ཙམ་དུ་མ་ཟད་པ་གི་ཉམས་ལེན་གྱི་དམ་ཚིག་གི་དེ་ནི་ཕྱོགས་རྒྱུ་དང་མི་ཕྱོགས་རྒྱུ་རུང་རྒྱུ་དང་མི་རུང་ཕྱོགས་ཀྱི་གནད་ལ་དེ་ནི་འགལ་བ་མེད་པ་རྩ་བ་དང་ཡན་ལག་གི་དམ་ཚིག་ལ་འགལ་བར་མ་ནུས་པ་ཅན་གྱི་གནས་ཤིང་། དེ་རང་རྒྱུད་ཤེས་ཤིང་ཞི་ཞིང་དུལ་བ་ཅན་གྱི་དེ་འདྲའི་དགོས་ཀྱི་རེད་གསུངས་རེད། དེ་ནི་ཐུན་མོང་མིན་པའི་གི་ད་གཞི་ལམ་འབྲས་གསུམ་ཟེར་བ་དེ་མདོ་རྒྱུད་མན་ངག་དང་བཅས་པ་ཐམས་ཅད་ཁྱད་པར་དུ་ནང་རྒྱུད་སྡེ་གསུམ་གྱི་གཞི་ལམ་འབྲས་བུའི་གི་རྒྱུད་དོན་ཐམས་ཅད་དེ་ད་ཁོང་དུ་མ་ཆུད་ན་མི་རུང་བ་ཅན་གྱི་རང་རྒྱུད་རྟོགས་པས་གྲོལ་དགོས་བསམ་ན་ཡང་གཞི་ལམ་འབྲས་བུའི་དོན་དེ་ཁོང་དུ་མ་ཆུད་པ་ལ་རང་རྒྱུད་རྟོགས་པས་གྲོལ་ཐབས་ཀྱི་མེད་པ་འདྲ་བོ་ཅན་དེ་འདྲའི་ཅན་གྱི་རེད། གཞན་དོན་རྗེས་སུ་འཛིན་དགོས་ཀྱི་ཡོད་པ་ཡིན་ན་གཞི་ལམ་འབྲས་བུའི་གི་རྒྱུད་དོན་ཁོང་དུ་ཆུད་པ་འདི་གིས་འཛིན་དགོས་ཀྱི་རེད་མ་གཏོགས་གཞན་འཛིན་འཛིན་ཆོག་པའི་གི་ཐབས་གང་ཡང་མེད་པ་རེད། དེ་ཡིན་དུས་ཁོང་དུ་ཆུད་པ་ཅན་གྱི་དགོས་གསུངས་རེད། རང་དུ་ཁོང་དུ་ཆུད་ཟིན་པའི་མཁས་པ་ཐོབ་པ་གཅིག་པོ་ཙམ་ཡང་མ་ཟིན་པ་ནི་རང་གི་སྒྲུབ་པ་ཉམས་ལེན་ལག་བསྟར་ཡོངས་སུ་བྱས་པའི་གི་བསྙེན་སྒྲུབ་ཀྱི་རྟགས་རྫོགས་པ་ཅན་གྱི་རྟོགས་པས་རང་རྒྱུད་གྲོལ་ཟིན་པ་ཅིག་དེ་འདྲ་ཅན་གྱི་དགོས་ཚུལ་གསུངས། ད་འཇིགས་མེད་གླིང་པ་ཁོང་གིས་གསུངས་བཞག་པ་དཔལ་སྤྲུལ་ཚང་གིས་གོང་ནས་གསལ་བཤད་བྱས་པ་དེ་ཡང་བསྐྱར་གསུང་གི་འདུག་འོ་ད་རང་ཉིད་རྟོགས་གྲོལ་གཉིས་ཀ་རྒྱུད་ལྡན་ཅིག་དང་མཁས་གྲུབ་གཉིས་ལྡན་ཅིག་གི་བླ་མ་ཅིག་ཡིན་ན་ཡང་དེ་ཁ་བཙུམ་པ་ནང་སེམས་བསྡད་དགོས་པ་དེ་འདྲའི་མ་ཡིན་པ་རང་རྒྱུད་རྟོགས་པ་ལ་གྲོལ་ཚར་ནས་དེ་ཐམས་ཅད་ཚང་མ་ཁྱོད་ནང་གི་གྲོལ་བསྡད་ཡོད་ཀྱི་མ་རེད་བ། མ་གྲོལ་བའི་སེམས་ཅན་དུ་ཡོད་པ་ཐམས་ཅད་ཁྱེད་རང་གི་སྔ་ནས་རྣམ་གྲངས་མང་པོ་བྱས་ཚར་བའི་གི་ཕ་མ་ཤ་སྟག་རེད་བ། དེ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་རང་ཉིད་རང་མགོ་ཐོན་ཙམ་གྱི་ཁ་རོག་སྒུག་ཡོད་པ་དེ་འགྲིག་གི་ཡོད་མ་རེད། ནི་གཞན་ཕན་སྙིང་རྗེ་ཆེན་པོའི་གི་ཀུན་ནས་བསླངས་ཏེ་རང་གི་ནུས་ཚོད་རབ་འབྲིང་ཐ་གསུམ་གང་ནུས་པ་དེ་ཐམས་ཅད་དེ་དེ་ནི་གཞན་དོན་འབའ་ཞིག་པའི་དོན་དུ་ཤོད་མཁན་ཅིག་ཡིན་དགོས་ཀྱི་རེད་གསུངས་རེད། རང་གི་ད་མཁྱེན་པའི་ཡེ་ཤེས་ཡོད་ན། བརྩེ་བའི་ཐུགས་རྗེ་ཡོད་ན། མཛད་པའི་འཕྲིན་ལས་ཡོད་ན། སྤྱོད་པའི་ནུས་མཐུ་གང་ཡོད་ཚད་ཐམས་ཅད་དེ་གཞན་དོན་འབའ་ཞིག་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ལ་ཤོང་ཨེ་ཐུབ་མི་ཐུབ་ལྟ་རྒྱུ་གི་འགན་འཁུར་རྒྱུ་དེ་ཐུགས་ཁུར་མེད་པ་ཞིག་བསྡད་མི་དེ་འདྲ་ཅིག་ཡིན་གཅིག་མིན་གཅིག་ཡིན་དགོས་ཀྱི་རེད་གསུངས་རེད། གཞན་དོན་འབའ་ཞིག་དོན་དུ་གཉེར་བ། རང་དོན་གྱི་བྱ་བ་དང་འཁོར་བའི་བྱ་བ་མཉམ་ཞིང་། དེ་ནས་རང་གི་གང་ཡོད་ཚད་སྒྲུབ་ཚད་ཐམས་ཅད་དེ་དམ་པའི་ཆོས་ཁོ་ནའི་ཕྱོགས་སུ་དེ་ནས་བྱ་བྱེད་ལས་གསུམ་སྒྲུབ་བསྡད་པ་དེ་འདྲ་ཅན་གྱི་བླ་མ་ཡིན་དགོས་ཀྱི་རེད། ཁམས་གསུམ་འཁོར་བ་མཐོ་དམན་བར་གསུམ་གང་ལ་བཤད་ཀྱང་ཡང་ད། ད་གིན་གོང་ནས་ཞུས་པ་དུག་ཏུ་འདྲེས་པའི་ཟས་ནང་བཞིན་ཅན་གྱི་ཡིན་ཚར་བ་འདི་ལ་དེ་ནི་ཞེན་པ་ལོག་པའི་སྟོབས་ཀྱིས་སྐྱོ་ཤས་ཆེ་ཞིང་། སྐྱོ་ཤས་ཆེ་ལྡན་གཞན་ཡང་དེ་ལ་བསྐུལ་བར་གསུངས་ཏེ་གདུལ་བྱ་སུ་དང་འབྲེལ་ཚད་ཐམས་ཅད་ཡང་དེ་ལྟ་བུའི་གི་གནས་ལ་བསྐུལ་ཐུབ་མཁན་དང་ཁྲིད་ཐུབ་མཁན་ཅིག་དགོས་ཀྱི་རེད་གསུངས་རེད། ཐབས་ལ་མཁས་ཤིང་བརྒྱུད་པའི་བྱིན་རླབས་ལྡན་གསུངས་ཏེ་གདུལ་བྱ་སེམས་ཅན་རྒྱུད་རྗེས་སུ་བཟུང་བ་ཞེས་པའི་གི་ཐབས་ལ་མ་རྨོངས་པ། ཞི་རྒྱས་དབང་དྲག་གི་ལས་སྣ་ཚོགས་ཀྱི་སྒོ་ནས་དེ་ནི་གདུལ་བྱ་གི་རྒྱུད་སྣ་ཚོགས་དང་རྟོགས་པ་སྣ་ཚོགས་ཁམས་སྣ་ཚོགས་དབང་པོ་སྣ་ཚོགས་ཡོད་པ་ཐམས་ཅད་རྗེས་སུ་འཛིན་ཐུབ་པ་བྱེད་པ་ཅིག་དེ་འདྲ་དགོས་ཀྱི་རེད་གསུངས་རེད། བྱིན་རླབས་དང་ལྡན་པའི་བརྒྱུད་པའི་བྱིན་རླབས་དང་ལྡན་པ་དེ་ལྟ་བུ་ལ་བསྟེན་དགོས་ཏེ་གསུངས་རེད། དེ་ལྟ་བུར་བསྟེན་ཐབས་ཤེས་བསྟེན་པའི་ཡོན་ཏན་དང་བསྟེན་ཐུབ་ན། དེ་ནི་ཁོང་གི་ཐུགས་རྒྱུད་ན་ཡོད་པའི་གི་མཆོག་ཐུན་མོང་གི་དངོས་གྲུབ་ཅི་ཡོད་པ་ཐམས་ཅད་དེ་བག་ཞོག་ཞོག་ནང་བཞིན་བྱས་ནས་རང་རྒྱུད་ལ་དེ་ནི་སྙིང་པོ་ལེན་ཐུབ་ཤེས་ན་ལེན་ཐུབ་རྒྱུ་ཅན་དང་ལེན་དགོས་རྒྱུ་ཅན། ལེན་རྒྱུ་ཡོད་པ་ཅན་དེ་འདྲ་ཅན་གྱི་རེད་གསུངས་རེད། དངོས་གྲུབ་བརྙེས་ཞེས་སོ་གསུངས་རེད། ད་དེ་རྣམས་ཐམས་ཅད་ཀྱིས། དེ་ནས་སྤྱིར་བཏང་གི་བླ་མའི་མཚན་ཉིད་ད་འདི་ཚོ་ཐམས་ཅད་བླ་མའི་མཚན་ཉིད་བསྟེན་ཚུལ་དེ་ཚོ་ཐམས་ཅད་མདོ་རྒྱུད་མན་ངག་སོ་སོ་ནས་བསྟེན་ཚུལ། དཔེར་ན་ཉན་ཐོས་པ་ཁོ་རང་ཚོ་གིས་དེ་ནི་བསླབ་པ་འབོགས་པའི་དགེ་བའི་བཤེས་གཉེན་ཟེར་འོང་འདུག་ག་བསླབ་པ་འབོགས་པའི་མཁན་པོ་ཟེར་མཁན་དེ་ལ་ག་རེ་ཆ་རྐྱེན་ཚང་དགོས་ཀྱི་རེད། དེ་ནང་བཞིན་ཅིག་གི་ཐེག་པ་རང་རྒྱལ་ཐེག་པའི་སྐབས་སུ་ག་རེ་ཚང་དགོས་ཀྱི་རེད། དེ་ནང་བཞིན་ཅིག་གི་ཐེག་པ་ཆེན་པོ་དེ་མིན་པ་ཐམས་ཅད་ལ་ཡང་མདོ་མཚན་ཉིད་ཐེག་པའི་སྐབས་ནས་བཤད་པའི་བྱང་ཆུབ་སེམས་ཀྱི་དེ་ནི་བསླབ་སྡོམ་ཉམས་སུ་ལེན་པའི་གི་དེ་ལྟ་བུ་ཅན་གྱི་བླ་མ་ལ་ག་རེ་ཚང་དགོས་ཀྱི་ཡོད། ཐུན་མོང་མིན་པའི་གསང་སྔགས་རྡོ་རྗེ་ཐེག་པའི་སྐབས་ནས་ཡང་ད་རྒྱུད་སྡེ་ཐམས་ཅད་ནས་གསུང་སྒྲུང་བསམ་གྱིས་མི་ཁྱབ་པ་གི་ཧ་ལས་པའི་རྒྱ་ཆེན་པོ་གྲངས་མང་པོ་རེད། དེ་ཡིན་ན་ཡང་དཔལ་སྤྲུལ་ཚང་གིས་འདི་ནས་མ་ད་བསྡུས་བསྡུས་འདྲ་པོ་ཞིག་བྱས་ནས་དེ་ནི་བླ་མ་དགེ་བའི་བཤེས་གཉེན་ཟེར་མཁན་དེ་ད་དེ་འདྲའི་ཅན་གྱི་དགོས་གསུངས་རེད། ད་འདི་ཚོ་ཐམས་ཅད་དོན་དག་ཏུ་ཚུར་བསྡུ་དགོས་ན་ནི་ཕྱི་ལུས་ཀྱི་བླ་མ། ནང་ངག་གི་བླ་མ། གསང་བ་ཐུགས་ཀྱི་བླ་མ་ཟེར་ནས་དེའི་རྣམ་པ་གསུམ་གྱི་ཁོངས་སུ་ལ། དེ་ནི་ཐེག་པ་གསུམ་གྱི་བླ་མ་ཐམས་ཅད་དེ་བསྡུ་འགྲོ་གི་ཡོད་རེད། དེ་ཕྱི་ལུས་ཀྱི་བླ་མ་ཟེར་ཡག་མཁན་ཕྱིའི་བླ་མ་ཟེར་མཁན་དེ་ནི་ད་ཕྱི་སོ་སོ་ཐར་པའི་གི་སྡོམ་པ་གཙང་མ་ཅན་གྱི་རྒྱུད་ཡོངས་སུ་དུ་བཙུན་པ་ཅན་གྱི། ད་དེ་ད་ལྟ་ཉན་ཐོས་དང་རང་སངས་རྒྱས་གཉིས་ཀྱི་སྐབས་ནས་བཤད་བསྡད་པ་དེ་གི་བླ་མ་དེ་ཡིན་ཏེ། དེ་ཚོ་ཐམས་ཅད་ལ་དེ་ནི་ནང་གི་སྤངས་རྟོགས་ཀྱི་ཁྱད་པར་ཅན་གྱི་ཡོན་ཏན་ཅིག་ཡོད་ན་རབ་རེད་དེ། མེད་ཀྱང་མེད་དུ་རྩ་ནས་མི་རུང་བ་ཅིག་ཕྱི་སོ་ཐར་གྱི་སྡོམ་པ་ཚད་དང་ལྡན་དགོས་པ་ཅིག་དགེ་སློང་ཚད་ལྡན་གྱི་སྡོམ་པ་ཡིན་མཁན་བསླབ་པ་ནོད་ནས་ཟིན་པ་ཅིག་དེ་འདྲ་ཅན་གྱི་དགོས་ཚུལ་གསུངས་དགོས་པ་དེ་འདྲའི་ཅན་གྱི་ཡོད་པ་དེ་ཡང་རང་ཉིད་དགེ་ཚུལ་སློང་གཉིས་ཀྱི་སྡོམ་པ་དེ་གཙང་མ། དག་པར་གཙང་བ་རང་རྒྱུད་ལ་ལྡན་ཟིན་པ་དེ་སོང་ནས། དེ་ནས་ལོ་10་ཡན་ཆོད་ལོན་ཟིན་པ་ཅན་གྱི་དེ་ནས་བསླབ་པ་འབོགས་པའི་མཁན་པོ་ཟེར་ནས་བདག་འཇུག་གི་བསླབ་པ་འབོགས་ཆོག་གི་ལག་ལེན་ལག་བསྟར་བྱེད་མཁན་གྱི་དེ་ནས་བླ་མའི་གྲས་སུ་རྗེས་ནས་འགྲོ་ཆོག་ཚུལ་ཟེར་ནས། ད་དེ་དག་ཐམས་ཅད་ཡང་ཡུལ་མཐའ་འཁོབ་ཀྱི་བླ་མ་དང་ཡུལ་དབུས་ཀྱི་བླ་མ་ཟེར་ནས་ཡང་དེ་ནས་ཏོག་ཙམ་ཅིག་ཁྱད་པར་ཡོད་རེད་མ་གཏོགས། དེ་སོགས་ཐམས་ཅད་བཤད་འོང་ནས་ཤེས། དེ་ནས་སོ་སོ་ཐར་པའི་སྡོམ་པ་རྒྱུད་ལྡན་ཅན་དེ་ལུས་ཀྱི་བླ་མ་གསུང་དགོས་པ་འདྲ་བོ་དེ་འདྲས་རེད། ད་དེ་གིས་ག་རེ་ཕན་གྱི་རེད་ཟེར་ན། ད་སློབ་མ་རྗེས་འཛིན་ཐུབ་པ་ཙམ་གཅིག་དང་། དེ་ནས་རང་མགོ་ཐོན་པ་ཙམ་གཅིག་བྱས་པ་འདྲ་བོ་དེ་འདྲས་ཅིག་གི་རེད། ད་རང་མགོ་ཐོན་སྟངས་འདྲ་བོ་དེ་ངན་སོང་གསུམ་ལ་ད་བཤད་དགོས་ཆོད་འགྲོ་གི་རེད་བསམ་ནས། ད་མངོན་མཐོའི་རྒྱུ་ནི་ཚེ་རིང་ཡིན་ལ་ཡིན་མེད་སོང་ཕྱི་སོ་སོ་ཐར་པའི་སྡོམ་པ་གཙང་མ་གསུམ་ལྡན་མཁན་ཅན་གྱི་གཙང་མ་དག་པར་གཙང་མ་ཅན་གྱི་ཉམས་སུ་ལེན་ཏེ། དེའི་སྟེང་དུ་ལ་སྔགས་བསྐྱེད་རྫོགས་ཀྱི་སྡོམ་པ་ཡང་མ་ལྡན། དེའི་སྟེང་དུ་ལ་ག་རེ་ཟེར་གི་རེད། ནང་བྱང་ཆུབ་སེམས་དཔའི་གི་དེ་སེམས་ཀྱི་ཉམས་ལེན་སོགས་ཡང་མི་ལྡན། ཕྱི་སོ་སོ་ཐར་པའི་སྡོམ་པ་གཅིག་པོ་ཉམས་སུ་ལེན་མཁན་གྱི་བྱུང་ནའང་། ད་དེ་དེ་རིང་ཁ་སང་དུས་ཚོད་མེད་པ་འདི་འདྲའི་གཅིག་གོང་དུ་དེ་འདྲའི་གི་བླ་མ་གཅིག་ཡང་དཀོན་པོ་རེད་དེ། དེ་འདྲའི་གཅིག་ག་དུས་ཡོད་གང་ཞེ་ན། དེ་རང་མགོ་ག་རེ་ཐོན་གི་རེད་ཟེར་ན། ཕྱི་མ་ངན་སོང་གསུམ་ལ་རྩ་ནས་བཤད་མི་དགོས་པ། ངན་སོང་གསུམ་ལ་རང་མགོ་ཐོན་གི་རེད། དེ་གི་མཐའ་མ་ག་བ་བཤད་ཐུབ་གི་རེད་ཟེར་ན། ལྷ་དང་མིའི་གོ་འཕང་ཅིག་ལ་བཤད་ཐུབ་གི་རེད་ཟེར་བ་འདྲ་བོ། འོ་ད་དེ་འདྲའི་གཅིག་གི་གདེང་ཚོད་དང་དེ་འདྲའི་གཅིག་གི་རེ་བ་ཙམ་གྱི་རེད། ད་དེ་བླ་མ་གསུམ་གི་ནང་ནས་བླ་མ་ཐ་མ་འདྲ་བོ་ཅན་གྱི་དེ་འདྲ་རེད། དེ་ནང་ངག་གི་བླ་མ་ཟེར་བ་དེ་ད་ཕྱི་སོ་སོ་ཐར་པའི་སྡོམ་པ་ལྡན་ཀྱང་འདྲ་མ་ལྡན་ཀྱང་མདོར་ན། དེའི་སྟེང་དུ་ལ་ངག་གི་དེ་ནི་མདོ་སྡེ་སྣོད་གསུམ་དང་སྔགས་རྒྱུད་སྡེ་བཞི་ལ་སོགས་པའི་གི་མདོར་ན་རིག་པའི་གནས་ལྔ་དང་རིག་པའི་གནས་10་ལ་སོགས་པ་རབ་ཏུ་བྱུང་ན་ཐམས་ཅད་ཚང་མ་ལ་མ་རྨོངས་པའི་ཤེས་རབ་ཐོབ་བཞག་པ་ཅན་གྱི་དེ་འདྲའི་ཅིག་དགོས་ཀྱི་རེད་བསམ་ནས། ད་དེ་ནང་བྱང་ཆུབ་སེམས་ཀྱི་སྡོམ་པའི་གི་སྐབས་ནས་བཤད་འདུག་རྒྱུ་ཅན་འདྲ་བོ་གཙོ་བོ་རེད། ངག་གི་མཁས་པའི་ཡོན་ཏན་དེ་སྡེ་སྣོད་གསུམ་གྱི་དོན་ཐམས་ཅད་ཡོངས་སུ་རྫོགས་པ་དེ་ནི་ཁོང་དུ་ཆུད་ཟིན་པའི་མཁས་པའི་ཡོན་ཏན་དུ་ལྡན་པ་ཅན་གཅིག་དེའི་གི་སྟེང་དུ་ན་གཞན་ཕན་གྱི་སྙིང་རྗེ་བྱང་ཆུབ་ཀྱི་སེམས་མཚན་ཉིད་པ་ཡོད་ན་རབ། དེ་ལྟར་མེད་ན་ཡང་བྱང་ཆུབ་སེམས་ཀྱི་སྡོམ་པ་ཡོངས་སུ་ལྡན་ཞིང་སྡོམ་པ་ཡོངས་སུ་ལག་བསྟར་བྱས་ནས། ད་རང་རྒྱུད་ལ་ནུས་པ་ཆེ་ཡོད་ཆུང་ཡོད་པ་ཐམས་ཅད་ཚང་མ་དེ་སེམས་ཅན་ཐམས་ཅད་མར་ཤེས་པ་དང་དྲིན་དྲན་པ་དེ་ལ་དྲིན་གཟོ་བའི་རྟོགས་པ་དེ་གི་རྒྱུད་ཡོངས་སུ་ཟིན་པའང་ཡོད་སོང་བཅིངས་ནས། གང་ནུས་པ་ཡོད་ཚད་ཐམས་ཅད་ཚང་བ་དེ་གཞན་དོན་སེམས་ཅན་གྱི་དོན་དུ་ཤོང་ཡོངས་སུ་འདུས་པ་ཅན་གྱི་དེ་འདྲའི་ཅན་གྱི་གཞན་ཕན་སྙིང་རྗེ་དང་ལྡན་པ་ཅན་དེ་འདྲའི་ཅན་ལ་ད་ནང་དེ་ངག་གི་བླ་མ་ཟེར། འགྲོ་བ་སེམས་ཅན་ཐམས་ཅད་གཞན་རྗེས་སུ་འཛིན་པ་བྱེད་པའི་གཞན་ཕན་སྙིང་རྗེ་གི་རྒྱུ་ལྡན་པ་ཅན་གྱི་རྒྱུ་དེའི་སྟེང་དུ་ལ་ཐབས་ཀྱི་རྐྱེན་ག་རེ་དགོས་རེད་ཟེར་ན། སེམས་ཅན་རྗེས་སུ་འཛིན་བྱེད་གྱུར་པའི་གི་ཐབས་དེ་སྡེ་སྣོད་གསུམ་གྱི་དོན་ཐམས་ཅད་ལ་མ་རྨོངས་པའི་མཁྱེན་པའི་ཤེས་རབ་ཐོབ་དགོས་པའི་གི་མཁས་པའི་ཡོན་ཏན་གྱིས། འོ་དེ་འདྲའི་ཡོད་པ་དེ་གིས་རང་མགོ་ཐོན་པ་ཙམ་དུ་མ་ཟད་པ་གཞན་སེམས་ཅན་གྱི་གཞན་ཕན་ཡང་དེ་ནི་གཞན་ཡང་དེ་ལ་འདྲེན་ཐུབ་པ་དང་དྲངས་ཐུབ་པ་དང་གཞན་དོན་འབར་བྱེད་པ་དང་རང་ལས་ལྷག་པའི་སློབ་མ་ཡང་བྱེད་ཐུབ་པ་ཅན་དང་བཟོ་ཐུབ་པ་ཅན་དེ་འདྲའི་ནུས་པ་དང་ལྡན་པ་ཅན་གྱི་ཡིན་དུས་ཕྱི་ལུས་ཀྱི་དགེ་བའི་བཤེས་གཉེན་ལས་ཀྱང་ད་ནང་ངག་གི་དགེ་བའི་བཤེས་གཉེན་མཁས་པའི་གང་ཟག་དེ་དེ་ནི་གཙོ་ཆེ་བ་ཅན་གྱི་ཡིན་གསུངས་ནས། འོ་ད་སྤྱིར་བཏང་བསྟན་ཚུལ་འདྲ་བོ་དེ་འདྲས་ཀྱི་རེད། དེ་ནང་ངག་གི་བླ་མ་ཟེར་བ་དེ་ལས་ཀྱང་གསང་བ་ཐུགས་ཀྱི་བླ་མ་དེ་མཆོག་གསུངས་པ་ཅིག་ད་གསང་སྔགས་རྡོ་རྗེ་ཐེག་པའི་སྐབས་ནས་ཕྱི་སོ་ཐར་གྱི་སྡོམ་པ་ཡོད་ཀྱང་ཆོག་ལ་མེད་ཀྱང་ཆོག་ལྡན་མཁན་ཅན་གྱི། ནང་གསང་བ་སྔགས་ཀྱི་དམ་ཚིག་དེ་དང་བྱང་ཆུབ་སེམས་ཀྱི་སྡོམ་པ་གཉིས། བྱང་ཆུབ་སེམས་གཉིས་པོ་ད་འདི་གཉིས་དེ་མེད་ད་རྩ་ནས་མི་རུང་བའི་རྒྱུ་མཚན་གྱི་སྒོ་ནས། མདོར་ན་ཅིག་མངའ་རིས་པཎ་ཆེན་གྱིས་གསུངས་པ་ནང་བཞིན་ཅན་གྱི་གི། འོན་ཀྱང་ཡེ་ཤེས་ལྡན་པ་གཙོ་བོ་བཟུང་གསུངས་འདུག་གསུངས་ནས་མཁྱེན་པའི་ཡོན་ཏན་གྱི་རྟོགས་པ་ཡོད་དགོས་པ་ཅན་གྱི། སྒོམ་པ་ཉམས་མྱོང་གི་རྟོགས་པ་གྱི། སྒོམ་པའི་ཉམས་མྱོང་སྒོམ་མྱོང་གི་རྟོགས་པ་དེ་ལ་ཟག་མེད་སྒོམ་པའི་ཉམས་མྱོང་གི་རྟོགས་པ་གཅིག་དང་ཟག་བཅས་སྒོམ་པའི་ཉམས་མྱོང་གི་རྟོགས་པ་གཉིས་ཀྱི་ནང་རབ་ཕུལ་དུ་བྱུང་བ་དེ་ཟག་མེད་རྟོགས་པའི་མཁྱེན་པ་དེ་རང་རྒྱུད་ལ་ཡོད་ཚར་སོང་ན། ལུས་ལ་ཕྱི་སོ་ཐར་གྱི་སྡོམ་པ་མི་ལྡན་ཀྱང་ཆོག་གི་ཡོད་རེད། ངག་གི་ག་རེ་ཟེར་དགོས་རེད། སྡེ་སྣོད་གསུམ་པོ་ཅན་ལ་བཤད་ཤེས་མཁན་དང་འཆད་ཤེས་མཁན་ཅིག་གི་མཁས་པའི་ཡོན་ཏན་ཅིག་མེད་ཀྱང་ཆོག་ཚར་རེད། གསང་བ་ཐུགས་ཀྱི་རྟོགས་པ་ཟག་པ་མེད་པའི་མཁྱེན་པའི་ཡེ་ཤེས་ཀྱི་མངོན་དུ་གྱུར་ཚར་ཡོད་ན། འོ་ད་དེ་བཞིན་འབྲེལ་ཚད་ཀྱི་འགྲོ་བ་ཐམས་ཅད་ཡང་འདྲེན་ཐུབ་པ་ཅན་ཅིག་དང་། དེ་ནི་མཁྱེན་པའི་ཡེ་ཤེས་མཛད་པའི་འཕྲིན་ལས་སྐྱོབ་པའི་ནུས་མཐུ་ལ་སོགས་པ་ཐམས་ཅད་ཀྱི་མདངས་ལྡན་པ་ཅིག་དེ་འདྲ་ཡིན་དུས། རང་གཞན་གཉིས་ཀྱི་སེམས་ཅན་ལ། ད་རྒྱ་ཆེ་ཆུང་དང་གྲངས་མང་མང་དེ་ནི་རྫོགས་པའི་སངས་རྒྱས་རྣམས་ལྟ་བུ་ཅན་ཅིག་ཏུ་བྱུང་དང་མི་བྱུང་དེའང་རྒྱ་ཆེ་ཆུང་གྲངས་མང་མང་ཡི་གེ་ཁྱད་པར་ཡོད་རེད་མ་གཏོགས། སོ་སོ་སྐྱེ་བོའི་གི་བླ་མ་སྡེ་སྣོད་གསུམ་པོ་ངག་ལ་ཐ་ར་ར་འདོན་བསྡད་པའི་གི་མཁས་པའི་ཡོན་ཏན་ཅིག་ཡོད་པ་དེ་ལས་ཀྱང་། སྡེ་སྣོད་གསུམ་པོ་གང་གིས་མ་ཤེས་པའི་གི་ཟག་མེད་ཀྱི་མཁྱེན་པ་མངོན་དུ་གྱུར་ཚར་མཁན་གྱི་གང་ཟག་གཉིས་པོ་དེའང་། ད་གཞན་དོན་རླབས་པོ་ཆེ་བྱེད་པ་ལ་དང་གནམ་ས་བཞིན་དུ་ཁྱད་པར་ཆགས་འགྲོ་རྒྱུ་ཅིག་དེ་འདྲ་ཅན་ཅིག་ཡིན་དུས། རང་བཞིན་གྱི་འབྲེལ་ཚད་ཐམས་ཅད་ཤི་གསོན་གྱི་འབྲེལ་ཚད་ཐམས་ཅད་འགྲོ་བ་འདྲེན་ནུས་པའི་ནུས་པ་དང་ལྡན་པ་ཅན་ཟག་མེད་ཀྱི་མཁྱེན་པ་ཡོད་ཚར་བའི་གང་ཟག་དེ་ཡིན་དུས། དེའི་གང་ཟག་དེ་ནི་ཕྱི་སོ་ཐར་གྱི་སྡོམ་པ་མེད་ཀྱང་འདྲ། ནང་ངག་གི་ཅིག་མཁས་པའི་ཡོན་ཏན་ཅིག་མེད་ཀྱང་འདྲ་སྟེ། འོན་ཀྱང་ཡེ་ཤེས་ལྡན་པ་གཙོ་བོ་བཟང་གསུངས་དུས་གང་ལ་དེ་གི་གསང་བ་ཐུགས་ཀྱི་རྟོགས་པ་དང་ལྡན་པའི་བླ་མ་དེ་ནི་བླ་མ་ཀུན་གྱི་གཙོ་བོ་དེ་ཡིན་གསུངས་པ། བླ་མ་གསུམ་གྱི་གཙོ་བོ་དེ་རིགས་དེ་ཡོད་རེད། ཟག་མེད་སྒོམ་པའི་མཁྱེན་པ་ཅིག་མེད་ན་ཡང་ཟག་བཅས་སྒོམ་པའི་མཁྱེན་པ་ཅིག་ཡོད་བསྡད་པ་ཅིག་ཡིན་ན་ཡང་། ད་དེ་དཔེར་ན་གསང་སྔགས་རྡོ་རྗེ་ཐེག་པའི་སྐབས་ནས་བཤད་དགོས་པའི་རྐྱེན་གྱིས་དེ་ཚོགས་ལམ་ཆེ་འབྲིང་ཆུང་གསུམ་གྱི་རྟོགས་པ་ལ་སོགས་པ་དང་། སྦྱོར་ལམ་དྲོད་རྩེ་བཟོད་མཆོག་བཞི་ལ་སོགས་པའི་ཡན་ལག་བཞི་གི་རྟོགས་པ་ལ་སོགས་པ་ཅི་རིགས་གནས་པའི་སོ་སོ་སྐྱེ་བོའི་བླ་མ་རྟོགས་པ་དེ་ཙམ་གྱིས་ཡོད་མཁན་ཅིག་ཡིན་ན་ཡང་། འོ་བླ་མ་ཞུས་པའི་གི་གང་ཟག་དེ་ནི་མདོ་སྡེ་སྣོད་གསུམ་དང་སྔགས་རྒྱུད་སྡེ་བཞི་སོགས་རྒྱལ་བ་རྫོགས་པའི་སངས་རྒྱས་ལས་མཁས་ས་གི་གསུང་གསུང་ལྟ་བུ་ཅིག་ཁ་ལ་ཐ་ར་ར་འདོན་རྒྱུ་ཡོད་པ་ཅིག་སྐྱོར་རྒྱུ་ཡོད་པ་ཅིག་བཤད་ན་ཐོགས་པ་མི་དགོས་པའི་གང་ཟག་དེ་སོགས་ཐམས་ཅད་ལས་ཀྱང་དེ་ནི་ཟག་བཅས་སྒོམ་པའི་གི་རྟོགས་པ་དེ་མདོར་ན། ཚོགས་སྦྱོར་གྱི་རྟོགས་པ་ཐམས་ཅད་ཡོད་དགོས་པ་ཐམས་ཅད་ཡང་གཞན་དོན་འབའ་ཞིག་པའི་རླབས་པོ་ཆེ་དང་། དེ་དག་ཐམས་ཅད་ཡང་གཞན་དོན་བྱེད་པའི་འཕྲིན་ལས་རླབས་པོ་ཆེ། རང་རྒྱུད་གྲོལ་བ་བྱེད་པའི་འཕྲིན་ལས་རླབས་པོ་ཆེ་གི་ནུས་པ་འགྲན་རྒྱུ་མེད་པ་ཅན་དེ་སྒོམ་པའི་གི་རྟོགས་པ་དེ་ཆེ་བ་ཅན་གྱི་ཡིན་དུས། འོ་ད་གསང་བ་སེམས་ཀྱི་དེ་ནི་བླ་མ་ཟེར་དགོས་རྒྱུ་ཅན་གྱི་དེ་རབ་ཏུ་ཕུལ་དུ་བྱུང་བ་ཅན་གྱི་ཡིན་ཚུལ་གསུང་དགོས་པ་དེ་འདྲ་ཅན་གྱི་རེད། ད་དེ་རྣམས་ཐམས་ཅད་ཐེག་པ་སྤྱི་དང་བྱེ་བྲག་སོ་སོ་གི་བཤད་སྲོལ་བསམ་གྱིས་མི་ཁྱབ་པ་འདྲ་པོ་ཅན་གྱི་རེད་འདུག་དེ་ཡིན་དུས་དེ་ཡན་ཆོད་ཅན་གྱི་ད། ཐོག་མར་བླ་མ་བརྟག་ལ་མཁས་པ་ཟེར་བའི་གི་སྐབས་སུ། མདོར་ན་བླ་མ་གི་དེ་ནི་བསྟེན་རྒྱུ་ཅན་གྱི་བླ་མ་དེ་བརྟག་དཔྱད་གཏོང་དུས། བསྟེན་རུང་བའི་གི་བླ་མ་ག་རེ་རེད། བསྟེན་མི་རུང་བའི་གི་བླ་མ་གཉིས་ག་རེ་རེད་ཟེར་ནས་དེ་གཉིས་ཀྱི་དབྱེ་འབྱེད་བྱས་ནས་དེ་བརྟག་དཔྱད་གཏོང་གི་འདུག་དེ་ལྟར་ཡིན་དུས་གོང་ནས་བཤད་དགོས་པའི་གི་ཡོན་ཏན་འདི་ཚོ་དང་ལྡན་དགོས་པའི་བླ་མ་ཅིག་རེད་འདུག་ན་ནི། ཁྱེད་རང་ཚོ་གི་ད་བསྟེན་པ་པོ་གི་གང་ཟག་དེ་དད་པ་དམ་ཚིག་གི་སྙིང་རུས་ལ་དེ་ནི་རག་ལས་པ་ཅན་གྱི་རེད་མ་གཏོགས་གྱུར་པའི་གི་བསྟེན་ཆོག་པ་བརྒྱ་ཆ་100་ཡིན་གསུངས་ནས། འོ་ད་དེ་འདྲའི་ཞིག་ནས་མདོ་རྒྱུད་ཐམས་ཅད་ཀྱིས་གྲུབ་དགོས་པའི་གི་དོན་ཅིག་ཡིན་གསུངས་ནས་བསྟན་པ་དེ་རེད་འདུག་དེ་བླ་མ་དགེ་བའི་བཤེས་གཉེན་བརྟག་དཔྱད་དང་ད་བསྟེན་མི་ཆོག་རྒྱུ་དང་མ་བསྟེན་མ་གཏོགས་ཕན་མི་ཐོགས་པའི་དོན་དུ་གནོད་བྱེད་ཀྱི་རེད་ཟེར་བའི་གི་དེ་བླ་མ་ངན་པ་དེ་ད་ག་འདྲ་ཅན་གྱི་རེད་ཟེར་ན་གསུངས་རེད། དེ་ལས་གཞན་དུ་སྤང་བར་བྱ་བའི་གི་བླ་མའི་མཚན་ཉིད་ནི་འདི་ལྟ་བུ་རྣམས་ཡིན་ཏེ། རང་རྒྱུད་ལ་ཐོས་བསམ་སྒོམ་པའི་ཡོན་ཏན་ཅུང་ཟད་མེད་ཀྱང་ངག་ནི་བླ་མ་དེ་དང་དེ་ལྟ་བུའི་གི་རྒྱལ་སྲས་སོགས་དང་དབོན་པོ་ཡིན་པ་གཞན་ལས་ལྷག་ཅིང་ད་དུང་ངག་པའི་གི་བརྗོད་པ་རྣམས་ཀྱང་དེ་ལྟ་བུ་ཡིན་ནོ་སྙམ་དུ་བྲམ་ཟེ་དག་ནི་ཆོས་རིམ་གྱིས་གསུངས་པའམ་གསུངས་པ་རེད། དེ་རང་རྒྱུད་ལ་ནི་ཐོས་བསམ་སྒོམ་གསུམ་ཚེ་སྟོད་ཆུང་ངུ་ལ་དང་བྱེད་མ་མྱོང་པ། ད་དེ་འདྲ་བོ་བར་སྐབས་མང་པོ་བྱུང་བ་རེད། ང་རང་ཚོ་ཕ་ཆེན་པོ་ཡིན་མ་ཆེན་པོ་ཡིན་སྐུ་དྲག་ཡིན་ཟེར་དུས་ཙ་ནས་དེ་ནི་བུ་དེ་ནི་ཁོ་རང་ཤེས་བྱ་དང་ཡོན་ཏན་གཅིག་གི་ཐད་ནས་བསམ་བློ་གཏོང་ན་དུད་འགྲོ་དེ་ལས་ཁྱད་པར་འཕགས་པའི་གི་ཁྱད་ཆོས་གང་ཡང་མེད་པ་ཅིག་འཇོན་ཐང་གི་བསམ་བློ་གཏོང་དགོས་པ་ཡིན་ན་ཡང་མི་གཞན་ཕལ་པ་ཅིག་གི་འཇོན་ཐང་ལས་ཁྱད་པར་འཕགས་པའི་ཁྱད་ཆོས་གང་ཡང་མེད་བཞིན་དུ་ཡང་ང་རིགས་ཆེ་བ་དང་རུས་ཆེ་བ་ཅིག་ཞིག་ཡིན་ཟེར་ནས། དེ་ཡིན་པའི་རྒྱུ་མཚན་ཐམས་ཅད་ཚང་བའི་ང་ལ་ཆེ་མཐོང་མ་བྱས་ན་མི་ཆོག་པ་དང་ཆེ་རྩིས་མ་བྱས་ན་མི་རུང་བའི་གི་དེ་ནི་བཀའ་བསྒོ་འདུག་མི་ཅིག་དེ་འདྲ་བྱེད་པའི་གི་བླ་མ་གི་རིགས་རྒྱུད་དེ་འདྲ་ཡོད་རེད་བསམ་རེད། ཡོད་རྒྱུ་ཅན་དེ་རྒྱལ་བའི་བཀའ་རྗེས་འཇུག་མཁས་པའི་བསྟན་བཅོས་ལ་སོགས་པའི་ཚད་ལྡན་གྱི་ནང་ནས་བྱུང་དགོས་པའི་གི་རིག་པའི་གནས་10་དང་རིག་པའི་གནས་ལྔ་ལ་སོགས་པའི་གི་གནས་ཀྱི་རིག་པ་ཐམས་ཅད་ཅུང་ཟད་ཙམ་ཡང་རང་རྒྱུད་ལ་ཐོས་བསམ་སྒོམ་གསུམ་གྱི་ཡོན་ཏན་གསུམ་ཀ་ཡང་མེད་ཀྱང་། དེ་ནི་ང་ནི་བླ་མ་དེ་གི་རྒྱལ་སྲས་ཡིན་ཟེར། ཕ་རྒྱལ་པོ་ཡིན་པས་ན་བུ་རྒྱལ་སྲས་ཡིན་པ་ལྟ་བུ་ཅིག་ནི་ཕ་བླ་མ་ཡིན་དུས་བུ་བླ་སྤྲུལ་བྱས་ནས་དེ་ནི་འགྲོ་མཁན། ད་དེང་སང་དེ་འདྲ་བཟོ་མི་མང་པོ་ཞེ་དྲག་རེད། ད་བཤད་ཚོད་གང་ཡང་ཡོད་མ་རེད། དེ་ད་ལྟ་བཤད་ཚོད་ཡོད་མ་རེད། མ་བཤད་ན་ཡང་ཁོང་རྣམ་པ་ནང་ཐུགས་ལ་ཕོག་འགྲོ་རྒྱུ་རེད། དགོངས་པ་ཚང་འགྲོ་རྒྱུ་རེད་བསམ་ནས་མི་ཚང་མ་ཁ་དེ་བཙུམ་བསྡད་བསྡད་དུས་ཁ་དེ་ཇེ་བཙུམ་བཙུམ་བྱེད་དུས་ད་ཁོ་རང་ཚོ་ཟེར་ན་ཐམས་ཅད་དུ་མ་རེད་དེ། ཁ་ཤས་དེ་འདྲའི་གི་རིགས་ཅན་དང་དེ་འདྲའི་ལྟ་བ་འཆང་མཁན་གྱི་གང་ཟག་འདི་ཚོ་ཐམས་ཅད་དེ་ནས་ཇེ་ངན་ངན་ཇེ་སྡུག་སྡུག་བྱས་ནས་དེ་ནས་ག་རེ་ཟེར་གི་རེད། ད་དམ་ཚིག་ཆག་ཉམས་མང་པོ་ཅིག་གིས་བསམ་མཁན་ཆགས་ཡོང་གི་འདུག་འཇིག་རྟེན་ཁམས་ལ་ཇེ་མང་རེད་ད། ད་བུ་འདྲ་བོ་ག་ཚོད་བཟོ་མ་ཐུབ་ན་སྡུག་གྱོང་རེད་མ་གཏོགས་གྱུར་པའི་གི་བཟོ་མ་ཚར་གོང་ནས་འཆར་གཞི་ཚང་མ་བཞག་ཚར་རེད། ཁྱེད་ཕྱི་ལ་དོན་ཡོང་དུས་ཙམ་ན་བུ་མོ་རེ་དོན་ཤོག་དུས་གོང་ནས་དེ་ནས་ཡང་ཁ་བཙུམ་སྒུག་འདུག་ནས་དེ་འདྲ་བྱེད་མཁན་མང་པོ་ཞེ་དྲག་རེད། དེ་རིང་ཁ་སང་། དེ་ཁོ་རང་ཚོ་དེ་འདྲའི་གཅིག་གི་ལམ་ལུགས་དེ་གི་ཐོག་ནས་བརྟེན་ནས་མདོར་ན་ལྟོ་གོས་གཉིས་གཅིག་གི་རྩ་བ་བཙུགས་ནས་དེ་ནས་འགྲོ་བསྡད་མཁན་གྱི་རིགས་རྒྱུད་དེ་འདྲའི་མང་པོ་ཡོད་རེད། དེ་རྣམས་ཐམས་ཅད་ནི་ཕན་གྱི་ཡོད་མ་རེད་གསུངས་རེད། ཕ་བླ་མ་ཡིན་པའི་བུ་བླ་སྤྲུལ་ཕྱོགས་གཅིག་ནས་སོང་ན་དུད་འགྲོ་གཅིག་ལ་དཔེ་ལྟ་གི་ཡོད་ན་ཅི་ཤེས། ཕ་སེང་གེ་ཡིན་ན་བུ་སེང་ཕྲུག་ཡིན་པས་ཁྱབ་པ། ཕ་ཁྱི་ཡིན་ན་བུ་ཁྱི་ཕྲུག་ཡིན་པས་ཁྱབ་པ་ནང་བཞིན་བྱས་ནས་ཕ་བླ་མ་ཅིག་ཡིན་ཟེར་ན་ཡང་བུ་བླ་སྤྲུལ་ཡིན་པས་ཁྱབ་པ་འདྲ་བོ་དེ་འདྲའི་བསམ་བློ་གཏོང་གི་ཡོད་ན་ཅི་ཤེས་ཏེ། དེའི་མིག་དཔེ་ལྟ་ས་དེ་དུད་འགྲོ་རེད། ལྟ་མཁན་དེ་མི་རེད། དེ་འོས་དང་མི་འོས་དེའི་ཐོག་ནས་འོས་ས་འདུག་དང་མི་འདུག་དེ་ཡ་རབས་སྤྱོད་བཟང་གི་ལས་ལུགས་འཇིག་རྟེན་མི་གི་འགྲོ་ལུགས་དེ་རེད་ཨེ་འདུག་མི་འདུག་མི་ཕལ་དུད་འགྲོ་ལ་ལྟ་མཁན་དེ་ཚོ་ཐམས་ཅད་དེ་ནི་གི་མཐོ་རིས་མིའི་ལུས་རྟེན་བླངས་ན་ཡང་ང་ཚོ་དུད་འགྲོ་གི་འགྲོ་སྟངས་ལས་མ་འདས་པ་ཅན་གྱི་དེ་འདྲའི་ཕན་གི་མ་རེད་གསུངས་རེད། བུ་ཕ་བླ་མ་ཡིན་ན་ཕ་ཁོ་རང་ལ་བླ་མའི་ཡོན་ཏན་དེ་ཚང་དགོས་ཀྱི་རེད། བུ་བླ་སྤྲུལ་ཡིན་ན་བླ་སྤྲུལ་ལ་བླ་སྤྲུལ་གྱི་ཡོན་ཏན་དེ་ཚང་དགོས་ཀྱི་ཡོད་རེད་མ་གཏོགས་རང་རྒྱུད་དགོས་པའི་བླ་སྤྲུལ་རྩ་ནས་མེད། ཡོན་ཏན་རྩ་ནས་མེད་པ་ཅིག་གི་རེད་དོ་རུས་ཟེར་བ་ཅན་གྱི་ད་དེ་འདྲའི་རྒྱལ་པོ་ཐམས་ཅད་ཀྱི་འགྲོ་སྟངས་དང་རྒྱལ་པོ་དང་རྒྱལ་སྲིད་སྐྱོང་མཁན་ཐམས་ཅད་ཀྱི་འགྲོ་སྟངས་རེད་མ་གཏོགས་དམ་པའི་ཆོས་ཀྱི་སྡེ་སྣོད་རྣམ་པ་གསུམ་དང་ཁྱད་པར་དུ་སྔགས་ཀྱི་རྒྱུད་སྡེ་བཞི་དྲུག་དེ་ཚོ་ཐམས་ཅད་ཀྱི་འགྲོས་དང་རྟོགས་བཞག་ན། དེ་ནི་འགལ་བ་ཆེན་པོ་ཞེ་དྲག་མི་མཐུན་པ་ཆེན་པོ་ཞེ་དྲག་རེད་དུ་ཡོད་རེད། དེ་ལྟ་བུ་ཅན་གྱི་རེད་གསུངས་རེད། དེ་ནི་རྒྱལ་སྲས་དང་གསུངས་བུ་རྒྱུད་ཐམས་ཅད་ལ་ཕ་བླ་མ་ཡིན་པས་ན་བུ་བླ་སྲས་ཡིན་ཟེར་རྒྱུ་ལྟ་བུ། འོ་ང་གི་ཨ་ཁུ་བླ་མ་ཆེན་པོ་ཅིག་ཡིན་དུས་ཀྱི་ཚ་བོ་ཐམས་ཅད་ལ་ད་དབོན་པོ་ཟེར་རྒྱུ་རེད། དབོན་པོ་རིན་པོ་ཆེ་ཟེར་དེ་མདོར་ན་བླ་མ་ཆེན་པོ་ཅིག་གི་ཚ་བོ་ལ། དེ་ནི་དབོན་པོ་སོགས་ཡིན་པ་ཟེར་གྱི་ཡོད་པ་ཡིན་དུས་དེ་ཚོ་གཞན་ལས་ལྷག་ཅིང་ད་དུང་ང་ཚོ་གི་རིགས་རུས་རྒྱུད་དུ་བཅས་པ་དང་གཞན་དང་མི་འདྲ་བའི་རིགས་ཡིན་པས་ན་ཆེ་མཐོང་དགོས། སུ་གི་ཆེ་མཐོང་མི་བྱེད་ན་དེ་ལ་ཆད་པ་གཅོད་རྒྱུ་དང་རྣམ་ནག་བྱེད་རྒྱུ་ལ་སོགས་པ། སུ་གི་ཆེ་རྩིས་མེད་པ་དེ་ལ་ཡང་དེ་ནི་ཆད་པ་རྒྱག་རྒྱུ་ལ་སོགས་པ་རྒྱལ་པོའི་ལས་ལ་སོགས་ལས་ནང་བཞིན་བྱས་ནས་དེ་ལྟར་བཟོ་མཁན་བླ་མའི་གི་ཚོགས་ལ་མང་པོ་ཞེ་དྲག་རེད། ད་ཅི་སྟེ་སྤྱིར་བཏང་གི་འཇིག་རྟེན་ཁམས་ལ་ཆོས་འདི་དར་འོང་དུས་དར་ས་བྱས་པའི་གི་ཡུལ་གྱི་གོམས་གཤིས་དེ་དང་དར་རྒྱུ་ཅན་གྱི་དམ་པའི་ཆོས་གཉིས་པོ་དེ་བསྲེས་སྦྱོར་སོང་གང་གི་འཛམ་གླིང་གང་ས་ལ་ཡོད་རེད། ཐམས་ཅད་ཚང་མ་ལ་ཡོད་རེད། ང་ཚོ་བོད་པ་ཚོ་གཅིག་པོ་མ་རེད། དེ་བོད་པ་ཚང་གི་ཡུལ་འདི་ལ་དར་རྒྱུ་ཅན་དམ་པའི་ཆོས་དེ་དང་དར་ས་བོད་པ་ཚང་གི་གོམས་གཤིས་གཉིས་པོ་དེ་དེ་ནི་སྤྲེལ་སྤྲེལ་འདྲེས་སོང་རྒྱུ་འདི་སོགས་ཐམས་ཅད་ལ་ད་འདི་འདྲ་ཞིག་ཡོང་གི་ཡོད་རེད། ཕ་བླ་མ་ཡིན་པས་བུ་བླ་སྤྲུལ་བྱས་ནས་འགྲོ་མི་ཆེ་དེ་སོགས་ཐམས་ཅད་ལྟ་བུ་ད་མང་པོ་ཅན་གྱི་དེ་བླ་མའི་ཐུགས་ཀྱི་ཡོན་ཏན་མེད་བསྡད་པ་ཅན་གྱི་དེ་ལྟ་བུ་ཅན་གྱི་རེད་གསུངས་རེད། དེ་ལྟ་བུ་དེ་ཡིན་ནོ་སྙམ་དུ་བྲམ་ཟེ་ལྟར་དུ་གསུངས་ཏེ་རྒྱ་གར་གྱི་ཡུལ་དུ་བྲམ་ཟེ་ཟེར་མཁན་ཁོ་རང་ཚོ། དེ་ནི་དམར་ཟས་དང་དམར་ཤོག་གི་རིགས་ལ་རྩ་ནས་འདྲེས་མི་ཆོག་པའི་གི་རིགས་ཅན་དེ་སོགས་ཐམས་ཅད་རིགས་གཙང་མ་དེ་འདྲ་ཡོད་རེད། དེ་སོགས་ཐམས་ཅད་ཀྱི་རིགས་ཀྱི་རུས་ཁ་སང་རྐྱང་རྐྱང་སོང་ནས་དེ་ནི་བུ་ཚ་ཕོ་མོ་སུ་ཡིན་ན་ཡང་རིགས་གཞན་དག་ལ་ཆང་ས་རྒྱག་རྒྱུ་ལ་སོགས་པའི་བུ་ཚ་ཕོ་མོ་བཤད་རྒྱུ་བཀྲོང་རྒྱུ་སོགས་རྩ་ནས་མི་ཆོག་པའི་དེ་འདྲའི་ཁྲིམས་ཡོད་རེད། བྲམ་ཟེ་ཁོ་རང་གི་འགྲོ་སྟངས་དཔེ་དེ་ནང་གི་བྱས་ནས་དེ་ནི་མདོར་ན་རིགས་རྒྱུད་ཀྱི་ཆོས་གསུངས་པ་ལྟ་བུ་དང་ཆོས་བླ་མ་བྱེད་པའི་དེ་འདྲ་ཡོད་རེད་གསུངས་རེད། བོད་ཀྱི་འགྲོ་སྟངས་རྒྱལ་པོ་ལུགས་ཀྱི་ལུགས་སྲོལ་དེ་དང་དམ་པའི་དར་རྒྱུ་ཅན་གྱི་དམ་པའི་ཆོས་གཉིས་པོ་དེ་བསྲེས་སྦྱོར་དུ་ཤོར་སོང་གི་དེ་འདྲའི་མང་པོ་ཅན་གྱི་རེད། དེ་ཡང་ཁ་ཤས་དམིགས་བསལ་རེད། ད་ཅི་བོད་ཀྱི་དཔེར་ན་གདུང་ཆེན་རྣམ་པ་བཞི་ཟེར་བ་འདྲ་པོ་ཅན་པོ་ཅན་རེད། དཔེར་ན་རྙིང་མའི་གི་ཕྱོགས་ནས་སྨིན་གླིང་གཉོས་ཀྱི་གདུང་ཟེར་བ་འདྲ་པོ། ས་སྐྱ་མཁན་གྱི་གདུང་ཟེར་བ། སྟག་ལུང་ག་ཟི་གི་གདུང་ཟེར་བ་འདྲ་པོ་དང་དེ་ནང་གི་འབྲི་གུང་སྐྱུག་ར་གི་གདུང་ཟེར་ནས་ད་གདུང་ཆེན་རྣམ་པ་བཞི་ཟེར་བ་དེ་ནི་ལྷ་ཡི་ལུགས་གོང་མ་ལྷ་ཡི་ལུང་བསྟན་ཡོད་ཟེར་ནས་ད་ཡ་བཤད་གི་ཡོད་རེད། ཡོད་ཡོད་ཡིན་པ་རེད། ད་དེ་འདྲའི་ཐམས་ཅད་ཀྱི་རིགས་ཅན་འདྲ་པོ་དམིགས་བསལ་གྱི་ཅིག་ལུང་གི་སྔགས་དགག་པ་རྒྱལ་བ་རྫོགས་པའི་སངས་རྒྱས་ཐམས་ཅད་ཀྱི་ལུང་གི་རིགས་ཅན་ཡིན་པ་དེ་སོགས་ཐམས་ཅད་ནི་ད་དམིགས་བསལ་ཅན་གྱི་རེད་མ་གཏོགས་དེ་འདྲའི་གང་ཡང་མེད་པ་ཅིག་གིས་ད་བུ་རང་བཟོ་ཨེ་ཐུབ་བལྟས་ནས་བཟོ་ཐུབ་ཚད་ཐམས་ཅད་དེ་དེ་ནི་བླ་མ་རེད་ཀྱི་མིང་རེད་གཡར། གཡར་ཟེར་དགོས་ཀྱི་ཡོད་ན་འདྲ། ཁ་ཤས་ཀྱིས་ཉོ་གི་ཡོད་རེད། བླ་མའི་གི་མིང་དེ་ཉོ་གི་ཡོད་རེད། དངུལ་སྤྲད་ནས་ལྐོག་རྡོ་བརྒྱབ། ཁ་ཤས་ཀྱིས་ནི་འཕྲོག་གི་ཡོད་རེད། བཅོམ་གི་ཡོད་རེད། ཇག་པ་བརྒྱབ་བཙན་འཕྲོག་བཏང་། ཁ་ཤས་ཀྱིས་ད་སློང་གི་ཡོད་རེད། རྐུ་བྱེད་རྐུ་བྱེད་ཟེར་གྱི་ནས། དེ་འདྲའི་གཅིག་གི་རྒྱུ་མཚན་ལ་བརྟེན་ནས་མདོར་ན་དེ་ཕ་དང་མ་དང་བུ་རྒྱུད་ཐམས་ཅད་ཚེ་ཤི་ཤི་བར་དུ་ལ་མདོར་ན་རང་གི་ལྟོ་རྒྱབ་ཕོ་བ་གི་ཁ་རྒྱབ་ཕོ་བའི་གི་དོན་དག་ཐམས་ཅད་ཀྱི་རྩ་བ་བཙུགས་མཛད་རེད། ཕྱི་མ་ངན་སོང་གསུམ་ལ་མཐོང་གོ་ཞིག་ནས་ད་ཁྲིད་འགྲོ་རྒྱུ་ཅན་གྱི་ལས་ཀ་དེ་རེད་མ་གཏོགས་བཅུ་པའི་གི་ད་ཕལ་ཆེར་སྐམ་པོ་རེད། ཐམས་ཅད་ཚང་མ་ད་ཁྱད་པར་དུ་ཡོད་རྒྱུ་མ་རེད་དེ། དེ་འདྲ་དུ་མ་སོང་མོ་ད་ངོ་མ་ཅན་གྱི་སྐྱེ། ད་མོ་བཙུན་ཁྲིད་ན་ཁྲིད་གོ་ཆོད་མཁན་ཅིག་གི་བུ་བཟོས་ན་བཟོ་གོ་ཆོད་མི་ཅན་གྱི་ཁྲོ་ཐུང་བདུད་འཇོམས་གླིང་པ་སོགས་ལྟ་བུ་ཅན་གྱི་ཡིན་ན་ནི་ད་ཁོང་གི།